ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་ཡིན་ནམ་ཡང་ན་སྲིད་འཛིན་ཟུར་པ་ཇོ་བྷའི་ཌེན་རྣམ་གཉིས་སུ་ཡིན་རུང་དེང་སྐབས་བརྙན་འཕྲིན་དང་སྤྱི་ཚོགས་དྲ་རྒྱའི་བརྒྱུད་ལམ་ཡོངས་ཀྱི་ནང་ལ་སྲིད་འཛིན་ལས་འགུལ་གྱི་ཁྱབ་བསྒྲགས་ཀྱིས་ཡོངས་སུ་ཁེངས་བསྡད་ཡོད་པ་རེད། ལྕམ་ཇེ་ནི་ཕར་སི་ཊོམ་གྷ་ལི་ནི་སི་ར་ཁུ་སི་གཙུག་ལག་སློབ་གྲྭའི་དགེ་རྒན་ཡིན་པ་དང་། ཁོང་གིས་གནད་དོན་འདིའི་སྐོར་ལ་གསུངས་གསལ། བརྙན་འཕྲིན་གྱི་ཐོག་ལ་ཁྱབ་བསྒྲགས་འདི་དག་ནི་སྤྱིར་བཏང་མང་ཚོགས་ལ་སྐུལ་སློང་བྱས་ཏེ་བློ་སེམས་འགུག་ཐབས་སུ་དམིགས་པ་ཞིག་རེད། ཇེ་ནི་ཕར་སི་ཊོམ་གྷ་ལི་གིས་ངོ་དེབ་དང་ཨིན་སི་ཊ་གྷི་རམ་ལྟ་བུའི་སྤྱི་ཚོགས་དྲ་རྒྱའི་བརྒྱུད་ལམ་ཁག་གི་ཐོག་ལ་སྲིད་འཛིན་ལས་འགུལ་གྱི་ཁྱབ་བསྒྲགས་ཀྱི་གནས་ཚུལ་ཡོངས་ཀྱི་ཐོག་ལ་དཔྱད་ཞིབ་གནང་གི་ཡོད་པ་རེད། Campaigns use social media ads. སྲིད་འཛིན་འོས་བསྡུའི་ལས་འགུལ་ཁག་གིས་སྤྱི་ཚོགས་དྲ་རྒྱའི་བརྒྱུད་ལམ་ཁག་བེད་སྤྱོད་བྱས་ནས། ཞལ་འདེབས་ཀྱི་མ་དངུལ་བསྡུ་ལེན་དང་། དེ་བཞིན་རང་ཕྱོགས་སུ་རྒྱབ་སྐྱོར་བྱེད་མཁན་འགུག་ཐབས་དང་། རྒྱབ་སྐྱོར་པ་འོས་འཕེན་མང་ཚོགས་ཀྱི་རེ་འདོད་ཇི་ཡིན་གསལ་པོ་ཤེས་ཐབས་སོགས་ཀྱི་ཐབས་ཤེས་བྱེད་ཀྱི་ཡོད་པ་རེད། Get excited to hear. ཇེ་ནི་ཕར་སི་ཊོམ་གྷ་ལི་གིས་གསུངས་དོན་བྱས་ན། སྲིད་འཛིན་འོས་བསྡུའི་ལས་འགུལ་འདི་དག་གིས་སྤྱི་ཚོགས་དྲ་རྒྱའི་བརྒྱུད་ལམ་ཁག་གི་ནང་ལ་མང་ཚོགས་ཀྱིས་དགའ་མོས་ཆེ་ཤོས་བྱེད་པའི་གནས་ཚུལ་དེ་དག་འཚོལ་ཞིབ་བྱེད་ཀྱི་ཡོད་པ་རེད། And so they'll run ཁོང་ཚོས་འོས་འཕེན་མང་ཚོགས་ལ་གནས་ཚུལ་བརྒྱ་ཕྲག་མང་པོ་ཞིག་དྲིལ་བསྒྲགས་བྱས་ནས། མང་ཚོགས་ཀྱིས་དགའ་མོས་དང་དོ་སྣང་ཆེ་ཤོས་བྱེད་པའི་གནས་ཚུལ་དེ་དག་ཤེས་རྟོགས་བྱུང་བའི་རྗེས་ལ། ཁོང་ཚོའི་འོས་བསྡུའི་ལས་འགུལ་གྱི་དྲ་རྒྱའི་ཐོག་ལ་མང་ཚོགས་ལ་ཕྱིར་ཁྱབ་བསྒྲགས་རྒྱ་ཆེ་བ་བྱེད་ཀྱི་ཡོད་རེད། More broadly. བརྙན་འཕྲིན་གྱི་ཐོག་ལ་ཁྱབ་བསྒྲགས་འདི་དག་གིས་མང་ཚོགས་ལ་ལས་འགུལ་ཅིག་བྱེད་རྒྱུར་སྐུལ་འདེད་ཐད་ཀར་བྱེད་ཀྱི་མེད་ཀྱང་། སྲིད་འཛིན་འོས་མི་རྣམས་ཀྱི་མི་གཤིས་ཀྱི་ཁྱད་ཆོས་དང་དབུ་ཁྲིད་ཀྱི་འཇོན་ཐང་། དེ་བཞིན་སྲིད་ཇུས་བཅས་ཁྱབ་བསྒྲགས་བྱེད་ཀྱི་ཡོད་པ་རེད། For example, I've noticed དཔེར་ན། སྲིད་འཛིན་ཊམ་གྱིས་བརྙན་འཕྲིན་གྱི་ཐོག་ལ་དྲིལ་བསྒྲགས་ཀྱི་ནང་ལ་རྡོ་སྣུམ་སྔོག་འདོན་དེ་སྲིད་ཇུས་ཀྱི་གནད་དོན་གཙོ་བོ་ཞིག་ལ་ཁྱབ་བསྒྲགས་གནང་གི་ཡོད་རེད། གནད་དོན་འདི་ཡིས་སྤྱི་མཐུན་ཚོགས་པ་དང་དམངས་གཙོ་ཚོགས་པའི་སྲིད་ཇུས་ལངས་ཕྱོགས་དེ་ཁྱད་པར་ཡོད་པ་མངོན་གསལ་ཆགས་ཡོད་རེད། དེ་འདྲ་ཡིན་ཙང་ཁོང་ཚོས་མང་ཚོགས་ཀྱིས་དོ་སྣང་བྱེད་པའི་གནད་དོན་འདི་ཁྱབ་བསྒྲགས་བྱས་ནས་རང་ཕྱོགས་སུ་རྒྱབ་སྐྱོར་འགུག་ཐབས་བྱེད་ཀྱི་ཡོད་རེད། Yeah, that's an issue that I care a lot about. ཇེ་ནི་ཕར་སི་ཊོམ་གྷ་ལི་གིས་གསུངས་གསལ་བྱས་ན། སྲིད་འཛིན་ཊམ་གྱི་ཁྱབ་བསྒྲགས་འདི་དག་ནི་ཇོ་བྷའི་ཌེན་དང་མི་འདྲ་བའི་ཁྱད་པར་ཆེན་པོ་ཡོད་པ་རེད། In his advertisements, he's more likely to talk སྲིད་འཛིན་ཊམ་གྱི་ཁྱབ་བསྒྲགས་འདི་དག་གི་ནང་ལ་ཇོ་བྷའི་ཌེན་གྱི་སྐོར་ལ་མ་ཡིན་པར། སྲིད་ཇུས་ཀྱི་གནད་དོན་སྐོར་ལ་གླེང་སློང་ཤུགས་ཆེ་བ་བྱེད་ཀྱི་ཡོད་རེད། འོན་ཀྱང་ཇོ་བྷའི་ཌེན་གྱིས་ཌོ་ནལ་ཊམ་གྱི་ཁ་གཏད་འགྲན་ཟླ་ཞིག་གི་ཚུལ་དུ་འགྲན་རྩོད་བྱས་ཏེ། སྲིད་འཛིན་འོས་བསྡུའི་ལས་འགུལ་གྱི་ཁྱབ་བསྒྲགས་འདི་དག་གི་ནང་ལ་སྲིད་ཇུས་ལངས་ཕྱོགས་ཀྱི་སྐོར་ལ་གླེང་སློང་དེ་ཙམ་བྱེད་ཀྱི་ཡོད་མ་རེད། སྤྱི་ཚོགས་དྲ་རྒྱའི་བརྒྱུད་ལམ་གྱི་ཁྱབ་བསྒྲགས་འདི་དག་ནི་བརྙན་འཕྲིན་གྱི་ཐོག་ལ་ཁྱབ་བསྒྲགས་དང་བསྡུར་བ་ཡིན་ན་འགྲོ་སོང་ཧ་ཅང་ཆུང་བ་ཡིན་པ་དང་། Wesleyan Media དྲ་རྒྱའི་བརྒྱུད་ལམ་ཉམས་ཞིབ་ཁང་གིས་བརྗོད་དོན་བྱས་ན། སྲིད་འཛིན་ཌོ་ནལ་ཊམ་གྱིས་སྤྱི་ཚོགས་དྲ་རྒྱའི་བརྒྱུད་ལམ་ཁག་གི་ཐོག་ལ་ཁྱབ་བསྒྲགས་ཤུགས་ཆེ་བ་གནང་གི་ཡོད་པ་དང་། ཡང་དམངས་གཙོ་ཚོགས་པའི་སྲིད་འཛིན་འོས་མི་ཇོ་བྷའི་ཌེན་གྱི་གཟུགས་མཐོང་བརྙན་འཕྲིན་གྱི་ཐོག་ལ་ཁྱབ་བསྒྲགས་མང་བ་བྱེད་ཀྱི་ཡོད་པ་རེད།